ཞུམ་པས་ཕོངས་པ་ལས་ཐར་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཞུམ་པ་བྱེད་ཡ་ཟེར་ཡ་དེ་བས་ད་ཆོས་དང་འཇིག་རྟེན་ག་པར་ཡིན་ནའི་ཞུམ་པ་ཟེར་ཡ་དེ་ད་མི་མཐུན་ཕྱོགས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་སྤོབས་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤོབས་པ་ཡོང་ཡག་གི་གཞི་གཙོ་བོ་རུ་དེ་དྲང་པོ་དྲང་བཞག་ཕན་པའི་བསམ་པ་ལྷག་བསམ་རྣམ་པར་དག་པ་བྱས་པ་ཡིན་ན་སྤོབས་པ་སླེབས་ཡ། སོ་སོ་འགྱོད་པ་མེད་པ་ཅིག་སླེབས་ཡ་དེ་རྩ་བ་རུ་རེད་ཤག་ཨ་ནི་དེའི་ཐོག་ལ་ཡ་སངས་རྒྱས་པའི་གཞུང་ནས་ཁམས་བདེ་གཤེགས་སྙིང་པོ་ཟེར་གསུང་གི་འདུག་ག་དྲི་མ་སྟོབས་ཆེན་པོ་ཞེ་དྲག་ཡོད་རེད་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་དེ་སྟོབས་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ད་སེམས་ཀྱི་རང་བཞིན་ཁོ་དག་བསྡད་པ་ཞིག་རེད། ད་དེ་རྒྱུད་བླ་མའི་ཁ་ཐུག་ལ་གསལ་པོ་ཞེ་དྲག་ཡོད་རེད། བྱས་ཙང་བ་ད་དེ་ཚོའི་གྲས་བཤད་དེ་དཔེ་གལ་ཆེན་པོ་རེད་ཤག་རྒྱུ་མཚན་དེ་གཞི་རྩ་དེ་ལ་བརྟེན་ནས་འདས་པའི་སངས་རྒྱས་དེ་ཡི་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་ཡ་དེ། ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་མཁན་གྱི་སེམས་ཅན་ཕལ་པ་ཅིག་ཨེ་ནི་རང་ངོ་རང་གིས་ཤེས་པའི་སྒོ་ནས་ཨེ་ནི་ག་སོགས་རེད། བོད་ཀྱི་བླང་དོར་ཕྱིན་ཅི་མ་ལོག་པར་སྤྱད་པའི་འབྲས་བུ་ལ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་བྱུང་བ་རེད། རེད་མ་གཏོགས་དང་པོ་ནས་སངས་རྒྱས་རྒྱས་པ་ཞིག་མ་རེད། ས་ལ་གནས་པའི་སེམས་དཔའ་དེ་ཡི་དེ་ང་རང་ཚོ་ནང་བཞིན་ཅིག་གི་སེམས་ཅན་ཕལ་པ་ཅིག་རིམ་པས་རིམ་པས་ཀྱི་ཨེ་ནི་ལམ་ལ་བསླབས་ནས་ད་ག་སོགས་རེད། ཡོན་ཏན་གོང་མའི་ཁྱད་པར་སྐྱེ་ཡོང་དུས་ཙང་ནས་ཨེ་ནི་ས་ཐོབ་ཀྱི་སེམས་དཔའ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། འོ་དེ་ལྟ་བུ་ཤེས་པའི་སྒོ་ནས་ཨེ་ནི་སྤྲོ་བ་སྐྱེ་དགོས་རེད་གསུངས་ཤག